སྟོན་པ་ཐུགས་རྗེ་ཅན་ནི་ཨེ་ནི་ཆོས་ཀྱི་ཕུང་པོ་84000་བཀའ་སྩལ་ལ་མཛད་དེ་ཡོད་དེ་ནོག། དེ་ནི་དེ་ཀུན་བཀའ་སྩལ་ཅེས་པོའང་ཡང་ན་ཆོས་ཀྱི་ཕུང་པོ་84000་གསུང་ཅེས་པོའང་ཅི་བ་གསུངས་སེ་ནོག་ཞུ་ན། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ནས་ཐར་ཅེས་སི་ཕི་ཡ། ཅི་ཕི་ཡ་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ཅེས་སི་ཕི་ཡ་ཆོས་ཀྱི་ཕུང་པོ་84000་གསུངས་སོ་ནོག་ཞུ་ན། ཕྱོགས་གཅིག་ནས་སྟོན་པ་ཐུགས་རྗེ་ཅན་སངས་རྒྱ་དགོས་ཤེས་སི་སངས་རྒྱ་ཤེས་པོའང་སེམས་ཅན་ནི་དོན་དག་སངས་རྒྱ་སེ་ཀྱག། སེམས་ཅན་ནི་དོན་ཅི་དོན་བཅོ་ལ་ཞུ་ན། སེམས་ཅན་སྡུག་བསྔལ་ལས་ཐར་བཅུག་ཅེས་སི་ཕི་ཡ། ཅི་ཕི་ཡ་ཞུ་ན། སེམས་ཅན་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་སི་སྐྱེ་བ་སྔན་མ་སྔན་མ་རྣམས་སུ་སེམས་ཅན་ཡིན་པའི་སྐབས་ལ་ཡ། འགྲོ་བ་རིགས་དྲུག་སེམས་ཅན་གཅིག་ཀྱང་མ་ལུས་པ་མ་མ་གྱུར་མཁན་ཅིག་གཅིག་ཅི་ཡང་མེད་པ་སང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་དྲིན་ལན་འཇལ་ཅེས་སི་ཕི་ཡ། སྟོན་པ་ཐུགས་རྗེ་ཅན་སངས་རྒྱས་སི་གོ་འཕང་པོ་ཐོབ་བཅུག་ག་མཛད་དེ། དེ་ནས་དེ་དྲིན་ལན་པོའང་དེ་ནས་སྡུག་བསྔལ་ཀུན་བསལ་བའི་སྒོ་ནས་དྲིན་ལན་འཇལ་ཅེས་པོ་དེའུ་སྟོན་པ་ཐུགས་རྗེ་ཅན་ནས་ད་དེ་ཟུག་ཞིག་ཐུགས་བསམ་ཞིག་སལ་ཏེ་སངས་རྒྱས་སི་གོ་འཕང་ཐོབ། དེ་སངས་རྒྱས་སི་གོ་འཕང་ཐོབ་སྟེ་དེ་དྲིན་ལན་འཇལ་ཅེས་སི་ཐབས་པོ་དེ་ནས་ད་ཆོས་གསུངས་ཏེ་ཞིག་མ་ནས་ཨེ་ནས་དྲིན་ལན་ཞིག་འཇལ་ཐུབ་ཅེས་ཞིག་མ་ནས་མི་རུག། ད་ཐར་བའི་ལམ་བསྟན་ཅེས་པོ་མ་ནས་དེ་ནས་ང་ཏང་ཐར་བའི་ལམ་མི་ཀ་ང་ཏང་འགྲུལ་ཅེས་པོ་དེ་ནས་རང་རང་འགྲུལ་དགོས་ཏེ་དོན་ནོག། ཐར་བའི་ལམ་པོ་དེ་ནས་སངས་རྒྱས་ཐུགས་རྗེ་ཅན་ནས་བསྟན་ཏེ་དོན་ནོག། དེ་འདི་ཐར་བའི་ལམ་བསྟན་མཁན་བི་ཀ་ཨེ་ནས་ད་ང་ཏང་ཉམས་ལེན་པོ་ཐར་བའི་ལམ་བསྟན་མཁན་བི་ཀ་ང་ཏང་ག་ཟུག་གི་ཆ་དགོས་སོད་ཀྱག་ཅི་ཅོ་དགོས་སོད་ཀྱག་ཞུ་ན། ཨེ་ནས་སངས་རྒྱས་སི་ཨེ་ནས་སངས་རྒྱས་སི་ཆོས་ཀྱི་ཕུང་པོ་84000་གསུངས་སོད་མཁན་པོ་ཐོས་ང་ལ་ཐོས་པ་མཛད་དགོས་ས་ནོག། དང་པོ་ཆོས་པོ་ཉན་དགོས་ས་ནོག། ཡང་ན་ཧ་གོ་བཅུག་དགོས་ས་ནོག་ཟེར་ཏེ། དེ་ནས་ཐོས་པའི་དོན་པོ་དེ་ནས་བསམ་པ་གསལ་དགོས་ས་ཀྱག། དེ་ནས་བསམ་པ་གསལ་ཏེ་ན་དོན་དག་པོ་གསལ་པོ་བཅོས་ཏེ། ཚིག་ཙམ་མ་ན་ལ་དོན་དག་པོ་ཧ་གོ་བཅུག་ཅེས་པོ་ཡིན་ཀྱག། དེ་ནས་དེ་ཧ་གོ་སྟེ་གཅིག་པོ་མ་ན་ལ་ཧ་གོ་ཀ་ནས་དོན་པོ་ཡང་ཡང་བསམ་སྟེ་རང་ར་སེམས་ནང་ཐིམ་བཅུག་སྟེ། ཡང་ན་རང་ཡང་ཡང་བསམ་སྟེ་དེ་ནས་ང་ཏང་སེམས་བཙོག་པོ་ཀུན་ཀུ་ལེ་ཀུ་ལེ་ང་ཏང་སེམས་ནང་ཁ་བྲལ་བཅུག་ཅེས་ནང་། ཨེ་ནས་བཟང་པོའི་ཕྱོགས་ཀུན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཞུ་བ་ཙོགས་ཀུན་ཨེ་ནས་སེམས་ནང་ཡར་རྒྱས་བཏང་ཅེས་པོ་དེའོ་ང་ཏང་ཡིན་ཀྱག། སྐྱོད་པ་སང་སངས་རྒྱས་སི་གསུང་བ་ཙོགས་ལ་ཡ་མདང་དེ་རིང་འོ་ན་བུ་ཚར་ཀ་ནས་ཉི་མ་35་ཞིག་ནས་ཕར་ལ། 34་ཞིག་ནས་ཕར་ལ། སངས་རྒྱས་སི་ཆོས་ཀྱི་ཕུང་པོ་ད་འགྲོ་བ་སེམས་ཅན་ཐམས་ཅད་དེ་དྲིན་ལན་འཇལ་ཅེས་སི་ཕི་ཡ་སངས་རྒྱས་ཆོས་ཀྱི་ཕུང་པོ་84000་གསུངས་སོད་དོ་ནོག། དེའི་ནང་ནས་སྙིང་པོ། དེ་ནས་བྱང་ཆུབ་སེམས་དཔའི་ཉམས་ལེན་པོ་ཚང་མ་བསྡུས་སོད་མཁན་ནི་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཐོས་པ་མཛད་མཁན། སངས་རྒྱས་སི་ཇི་ལྟར་ང་ཏང་བཀའ་སློབ་ཕེབས་སེ་ཡོད་ད་ནང་བཞིན་ཐོས་བསམ་སྒོམ་གསུམ་མཛད་དགོས་ས་ནོག་ཟེར་མཁན་ནི་ནང་ནས་ཨེ་ནས་ཐོས་པ་བུ་ཚར་ཀ་ནས་ཉི་མ་34་ཞིག་ནས་ཉེ་ཚང་མ་མཛད་དེ་ཡོད་དོ་ནོག། ཐོས་པའི་དོན་དག་པོའང་བསམ་པའང་ཏན་ཏན་གསལ་ལེན་ཡོད་དོ་ནོག། དེ་ནས་བསམ་པ་གསལ་ཏེ་དོན་ཐོས་པའི་དོན་བསམ་པ་གསལ་ཏེ་དོན་དག་ཀུན་མཁྱེན་མཁན་ཀུན་དེ་ནས་ཡང་ཡང་བཟང་སྤྱོད་སྨོན་ལམ་ཁ་འདོན་ལ་མཛད་དེ་ཡང་ཡང་དོན་དག་ཀུན་ཡང་ཡང་བསམ་ན་དེ་ནས་ཀུ་ལེ་ཀུ་ལེ་ང་ཏང་སེམས་ནང་དོན་དག་ཀུན་ཐིམ་སྟེ། ཨེ་ནས་ང་ཏང་དེའུ་ཉམས་ལེན་ནང་ཡོང་ཅེས་ཡང་ན་སེམས་བཙོག་པོ་ཀུན་མེད་མཁན་སོང་སྟེ་ཡང་ན་མ་ཤེས་མཁན་རྨོངས་པ་མེད་མཁན་སོང་སྟེ་ཡང་ན་ང་ཏང་ལེ་ལོ་མེད་མཁན་སོང་སྟེ་ཡང་ན་ཆོས་ཅོ་མ་ཤེས་ས་ཨེ་ནས་ལམ་ལོག་པ་དང་དེ་ཟུག་ཀུན་ཅིག་བསལ་ཏེ་ཨེ་ནས་ལམ་རྒྱལ་ལ་ཞིག་དང་ཉམས་ལེན་སྤུས་དག་པོ་ཞིག་དང་ཉམས་ལེན་རྒྱལ་ལ་ཞིག་ཡོང་ཅེས་སི་ཕི་ཡ་ཨེ་ནས་སེམས་བཟང་པོ་ཀུན་ང་ཏང་སེམས་ནང་ཡར་རྒྱས་བཏང་ན་དེ་བདེན་པ་ཁོ་རང་དེ་སྒོམ་མི་ཆོག་ག་སོང་དེ་དོན་ནོག། དེ་དེ་ཟུག་ང་ཏང་ཉི་མ་གཅིག་ནང་གཉིས་མ་ན་ལ་ཡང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 ་དོན་དག་ཀུན་ཐུགས་བསམ་གསལ་ཏེ་དེ་ནས་ང་ཏང་དོན་དག་ཤེས་མཁན་ཀུན་ཉམས་ལེན་ནང་ཁྱོང་དགོས་ཤེས་པོ་མ་ཁག་ཅན་ཡིན་ཀྱག། ད་དེ་བོ་དེ་བདེན་པ་ཁོ་རང་སངས་རྒྱས་སི་གསུངས་པ་ནང་བཞིན་ཅིག་ང་ཏང་སྒྲུབ་ཐུབ་ཟེར་ཀྱག། ད་བདེན་པ་མ་ནས་དེ་རིང་ང་ཏང་དེ་ནས་ཚིག་པོའང་ཡང་དཔེ་ཁོ་རང་དེ་རིང་ང་ཏང་ཤོ་ལོ་ཀ་གཅིག་ཆ་ཅེས་ཅན་ནི་ཤོ་ལོ་ཀ་ད་དེ་རིང་ང་ཏང་ཉི་མ་35་པའི་ཞག་པོ་ཆ་ཅེས་ཅན་ནི་ཤོ་ལོ་ཀ་བོ་བའི་ཤོ་ལོ་ཀ་བྱིན་རླབས་ཅན་ ཤོ་ལོ་ཀ་ཁོ་རང་པའི་དོན་དག་སྙིང་པོ་ཅི་ཞུ་རུག་ཞུ་ན། དེ་བཞིན་གཤེགས་པའི་ཐད་དུ་འགྲོ་བར་སྨོན་པ། འགྲོ་བ་ལ་སྨོན་པ་ཞུ་མཁན་པོ། ད་དོན་དག་ཏོག་ཏོག་ཅི་ཞུ་སོ་ནོག་ཞུ་ན། ཨེ་ནི་མཛད་པ་12་སེ་སྒོ་ནས་འགྲོ་བ་སེམས་ཅན་ལ་ཡང་ཕན་ཐོགས་ག་ནས། མ་འོངས་པ་རྣམས་སུ་ཡང་ཨེ་ནི་སངས་རྒྱས་ཙམ་ཞིག་འཛམ་གླིང་ག་ཕེབས་ན་ཡང་དེ་འཁོར་ལ་ཡང་ང་དང་དེ་མདུན་ལ་ཡང་ང་དང་སླེབས་ཏེ། དེ་ནས་སངས་རྒྱས་ང་དང་འགྲོ་བ་སེམས་ཅན་ལ་ཡང་ཆོས་འཁོར་བསྐོར་ཅེས་དང་ཡང་དེ་ཙོགས་སེ་མཛད་པ་ཆེན་མོ་ཀུན་སྟན་ན་མཛད་ཙ་ནས་ང་དང་སངས་རྒྱས་ལ་ཕྱག་རོགས་ཞུ་ཅེས་ཞུ་ནམ་ཞུ་ད་དེ་དུས་ལ་ཡང་ཕེབས་ཏེ། དེ་ནས་སངས་རྒྱས་སི་དེ་ཟུག་མཛད་པ་སྟན་ན་མཉམ་པོ་དེ་ནས་ང་དང་དེ་འཁོར་ལ་ཡོངས་ཏེ་དེ་ནས་མཛད་པ་སྟན་ན་ལ་དེ་ནས་ང་དང་དེ་འཁོར་ཀུན་ནང་ཡོང་ཅེས། འདུག་ག་ལེ། དེ་ནས་སངས་རྒྱས་སི་མཛད་པ་སྟན་ཙ་ནས་ཡང་སངས་རྒྱས་གཅིག་པོ་མ་ན་ལ་འགྲོ་བ་སེམས་ཅན་ཡང་དེ་ན་ཡང་ཨེ་ཟུག་ཞིག་མ་ནས་མང་པོ་ཞིག་ཐུག་དགོས་ཤེས་ཤིག་དང་དེ་ཟུག་མང་པོ་ཞིག་ཡོང་བ་ཀྱག་དེ་ནས་དེ་ཀུན་དེ་ནས་སངས་རྒྱས་སི་མཛད་པ་སྟན་མཁན་ཀུན་སེམས་ཅན་མང་པོ་ཨ་ཁྱབ་ཐུབ་བཅུག་ཉན་ཅེས་དང་། སེམས་ཅན་སངས་རྒྱས་སི་མཛད་པ་སྟན་ཅེས་སི་ཕི་ཡ་ཡང་དེ་རོགས་ལ་ཡ་ཆ་ཅེས། དཔེར་ན་ང་དང་ཡིན་ན་སངས་རྒྱས་ཤཱཀྱ་ཐུབ་པའི་ད་མཛད་པ་སྟན་ཙ་ནས་དེ་དུས་ལ་ཡ་དེ་ནས་ཡང་དཔེ་ཕྱི་རོལ་པའི་དཔེ་སྟོན་པ་ཞུ་ཡིན་ཅིག་ཡང་ན་ང་དང་ནང་པ་མན་མཁན་དག་ས་ང་དང་མདང་འདི་ར་ཡོད་མཁན་ཅི་ནོག་ད་ཇེན་ནང་ཧིན་དུའི་མཁས་པ་རིག་འདུག་ག་ལེ། ད་ང་ལ་ཁོ་རང་འོ་ན་མཁས་པ་ཡང་ཇེན་ནི་ཆོས་ཟེར་ན་ཡིན་འགྲོ་ཧིན་དུ་ཆོས་ཟེར་ན་ཡིན་ཡང་ཁོ་རང་ཅིག་ག་ཟུག་ཤེས་ན་མཁས་པ་ཡིན་ན་མཁས་པ་དེ་ནི་དགེ་ཕྲུག་མ་ནི་མང་པོ་ཞིག་ང་དང་མཁས་པ་ཁོ་རང་ཡོན་ཏན་ཆ་དེ་དགེ་ཕྲུག་མ་ནི་མང་པོ་ཞིག་སྐོང་སྟེ་ཡོད་མཁན་པོ་དེའི་སྟེང་ནས་ཁོ་རང་དེ་ནི་སངས་རྒྱས་སི་ཆོས་ལ་ཡ་ཞུགས་པ་ན་མཉམ་པོ་དེ་ནི་དགེ་ཕྲུག་ཚང་མ་རང་བཞིན་ནས་སངས་རྒྱས་སི་ཆོས་ལ་ཞུགས་ཅེས། ད་དགེ་ཕྲུག་དེ་ཚང་མ་སངས་རྒྱས་སི་ཆོས་ལ་ཞུགས་ཅེས་པོ་བླ་མའོ་སངས་རྒྱས་སི་ཆོས་ལ་ཞུགས་པ་སང་སོང་དོན་ཀྱག་སོང་པ་སང་དེ་ཟུག་ཞིག་ང་དང་སྨོན་ལམ་བཏབ་དགོས་ས་དེ་ང་དང་ག་ཟུག་ཞིག་ནང་འཁོར་མ་ནི་མང་པོ་ཞིག་ཡོད། དེ་ཟུག་ཞིག་ཡོད་མཁན་ཅིག་དེ་ནས་སངས་རྒྱས་འཇིག་རྟེན་ལ་བྱོན་ན་མཉམ་པོ་དེ་ནས་འཁོར་ནང་ཚང་མ་མཉམ་པོ་ཞིག་སངས་རྒྱས་སི་ཆོས་ལ་ཞུགས་ཐུབ་ཅེས་འདུག་ག་ལེ། ཡང་དེའོ་མ་ནི་ལ་ཡང་སངས་རྒྱས་སི་ཆོས་ཀྱི་ཕུང་པོ་ཡང་ང་དང་འཇིག་རྟེན་ནི་ཀ་ཆོས་ཀྱི་འཁོར་ལོ་བསྐོར་ཅེས་དང་སངས་རྒྱས་པའི་མཛད་པ་སྟན་ཅེས་དང་དེ་ཟུག་ཀུན་མཛད་ནས་དེ་ནས་པའི་ཁོ་རང་ང་དང་སངས་རྒྱས་སི་སློབ་མ་ཞིག་ག་སྐྱེས་ཏེ་སངས་རྒྱས་སི་གསུང་མཁན་ཚང་མ་ཡིག་ཐོག་ག་ཕབ་ཐུབ་ཅེས་ཏེ་ང་དང་བཀའ་བསྡུ་ཀུན་མཛད་དེ་དེ་ནས་བཀའ་བསྡུ་མཛད་མཁན་རིག་ག་ང་དང་དེ་ཟུག་མ་འོངས་པ་ན་དེ་ཟུག་ཞིག་འགྱུར་ཞིག་ཟེར་ཏེ་སྨོན་ལམ་བཏབ་ཅེས་འདུག་ག་ལེ། ཡང་ང་དང་སངས་རྒྱས་སི་ད་སངས་རྒྱས་པའི་མཛད་པ་མ་ལྟ་ན་ང་ལ་དག་ས་ང་དང་སུ་ཇཱ་ཏ་ཞུ་མཁན་པའི་དེ་ནས་ད་ཕྱག་དཔེ་ཁ་ཅིག་བཅོས་ན་པ་ཇུག་1000་ཁ་ཅིག་བཅོས་ན་པ་ཇུག་100ཡི་འོ་མའི་འོ་ཧྲི་བོ་དེ་ནས་འབྲས་ཐུག་སྐོལ་ཏེ་སངས་རྒྱས་ལ་ཡང་ཕུལ་ཅེས་སོང་ཀྱག་དེ་དེ་བའི་གཟུགས་པོ་སངས་རྒྱས་གཟུགས་པོ་གསོ་ཀྱག་ཞུ་ཡིན་ཅིག་ཡང་དེ་ཙོགས་ཤིག་གི་པའི་ཡང་སྐྱེ་བ་ལེན་ཅེས་དང་། ཡང་ད་བུ་མོ་དག་ས་ད་སུ་ཇཱ་ཏ་ཙོགས་ཤིག་སྐྱེ་བ་ལེན་ཅེས་དང་། ཡང་དེའོ་མ་ནི་ལ་སངས་རྒྱས་སི་ད་ག་འདར་སངས་རྒྱས་སང་སྔན་པོ་དེ་ནས་བཀྲ་ཤིས་ཞུ་མཁན་པའི་སངས་རྒྱས་ལ་ཡ་རྡོ་རྗེ་གདན་ད་བཛྲ་ཨ་ས་ན་དེ་ད་སྒོམ་རྒྱབ་སའི་ཡོད་ཀ་ཡོག་ག་བཏིང་ཅེས་སི་རྩྭ་བོ་བཀྲ་ཤིས་ཞུ་མཁན་ཅིག་ཕུལ་ཀྱག་ཞུ་ནོག་དེ་ནས་དེ་ཙོགས་ཤིག་ཡ་ཡང་དེ་ད་དེ་ཚང་མ་སངས་རྒྱས་སི་མཛད་པ་སྟན་ཅེས་སི་མཐུན་རྐྱེན་ཙོགས་ཤིག་དེ་ཚང་མ་སངས་རྒྱས་སི་མཛད་པ་སྟན་ཅེས་སི་ཕི་ཡ་དགོས་ཤེས་སི་ད་རྐྱེན་ཙོགས་ཤིག་ད་དེ་ཟུག་རྐྱེན་འགྲིག་ག་ང་དང་འགྱུར་ཐུབ་ཅེས་ཤིག་འདུག་ག་ལ། དེ་ཟུག་རྐྱེན་འགྲིག་ང་དང་འཛོམས་ཐུབ་ཅེས་ང་དང་དེ་ཟུག་རྐྱེན་འགྲིག་སྒྲུབ་ཉན་ཅེས་སི་དེ་ཟུག་རེ་བ་ནང་སྨོན་ལམ་པོ་ཡིན་ཀྱག་ད་དེ་ཙོགས་སེ་ང་དང་རྐྱེན་ནང་རེ་བ་སྨོན་ལམ་རྒྱབ་པོ་ཤེས་པོ་མ་ནི་ཁག་ཅན་རྩ་ཅན་བསོད་ནམས་ཀྱི་ཕུང་པོ་ཧ་ལས་པ་ཆེན་མོ་བསགས་ཐུབ་ཅེས་སི་རྒྱུ་ཅིག་ག་ཆ་ཀྱག་ཅེས་ཞུ་ན་འཇིག་རྟེན་ནི་ནང་དེ་ཙོགས་སེ་སངས་རྒྱས་སི་སྒོ་སངས་རྒྱས་ང་དང་མཛད་པ་12་སི་སྒོ་ནས་ཆོས་ཀྱི་འཁོར་ལོ་བསྐོར་མཁན་ནི་སངས་རྒྱས་ཤིག་མ་བྱོན་ན། དེ་ནི་འཇིག་རྟེན་ནི་ནང་ལམ་ལོག་པ་འདུག་ག་ལེ། ལམ་རྒྱལ་ལ་བསྟན་མཁན་ཅིག་མ་ནི་མེད་ད་ལ། ལམ་ལོག་པ་བསྟན་ད་སྡུག་བསྔལ་ནས་ཐར་ཅེས་སི་ཕི་ཡ་ཁ་ཅིག་ད་ང་ད་སྔན་མ་སངས་རྒྱས་མ་ཕེབས་པ་སྔ་ལ་མ་ནི་མི་འདྲ་མི་འདྲ་ཡོད་དེ་ཀྱག་དཔེར་ན་ནི་ང་ད་ཐར་བ་ཐོབ་དགོས་ཤེས་ཡོད་ན་དེ་ནི་པའི་ཁོ་རང་ཆུ་གི་མཆོད་སྦྱིན་ཟེར་ཏེ་ཧ། ད་ང་དང་བ་ལང་བ་ལང་ཟེར་ཙོགས་དེ་ནི་དུད་འགྲོ་སེམས་ཅན་ཀུན་བསད་དེ་དེ་ནི་མཆོད་པ་ཕུལ་དགོས་ས་ནོག་དེ་ནི་ཐར་བ་ཐོབ་པ་ནོག་ཟེར་ཅིག་ད་ཆོས་ཁོ་རང་དེ་ཟུག་ལབ་པ་ཀྱག་ལེ། ཤོད་པ་སང་ད་སྡིག་པ་རིགས་འགྲོ་བ་སེམས་ཅན་ལ་མ་ཤེས་པ་མ་ཤེས་རྨོངས་པས་ད་དེ་ཟུག་ཡིན་ཀྱག་ལ་བསམ་སྟེ། དེ་བདེན་པ་སེམས་ཅན་བསད་དེ་འདུག་ག་ལེ། བ་ལང་ཡིན་ནང་ཅི་ཡིན་ནང་དེ་ཟུག་བསད་དེ་ནི་ད་ཆོས་ཀྱི་སྦྱིན་པ་བཏང་ཀྱག་ལེ། བསམ་ཅེས་པོ་ཐར་བ་ཐོབ་ན་བསམ་མ་ཀྱག་སྟེ། ཐམས་ཅད་བསམ་ཅེས་པོ་སྡུག་བསྔལ་ལས་ཐར་ཞིག་ཐར་ན་བསམ་མ་ཀྱག། དེ་བོའི་ཕིའ་ད་ཆོས་ཅོ་དགོས་ཟུག། ཆོས་ཅོ་ཅེས་ལ་སྡུག་བསྔལ་ལས་ཐར་ཅེས་སི་ཕིའ་མོཀྵ་ཟེར་མཁན་པོ། ནིར་ཝཱན་ཟེར་མཁན་པོ་ཐོབ་པ་ལ་དེ་ནི་ང་ཏང་པེ་ད་འཇིག་རྟེན་བཀོད་པ་པོའི་ནང་ད་ལྷ་ཞིག་གི་ནང་ཅི་ནང་དེ་བ་པེ་ནི་ཅི་ཞོག་ག་རེ་ང་ཏང་སེམས་ཅན་བསད་དེ་དེ་བོ་མཆོད་པ་ཕུལ་དགོས་ཤེས་འདུག། ད་དེ་ཟུག་ལམ་ལོག་པ་རིགས་བསྟན་ཏེ་སྡིག་པ་རིགས་དགོས་ས་ཐར་བ་དགོས་ས་ཀྱག་སྟེ། ཡིན་ནའང་ལས་པོ་པེ་ཁོ་རང་འཁོར་བའི་ནང་ཡང་སྐྱེ་ཅེས་ཡང་སྡུག་བསྔལ་མྱོང་ཅེས་དེ་ཟུག་ལས་ཀྱང་ཅོ་ཀྱག་ལ། ད་དེ་བོ་མདང་དེ་རིང་ཡང་དེ་ཟུག་ཡོད་དོ་ནོག། དེ་ནི་སྔན་མ་ནས་ཡང་དེ་ཟུག་ཡོད་དོ་ནོག། ཤོད་པ་སང་དེ་ཙོགས་སེ་ལམ་ནོར་མཁན། ལམ་ལོག་པ་སླེབས་སེ་ཡོད་མཁན་ཀུན་དེ་ནི་ལམ་བཟང་པོ་བ་ང་ཏང་བཀོད་མཁན་འདུག་བ་ལས། ལམ་བཟང་པོ་བསྟན་མཁན་ནི་སངས་རྒྱས་བཅོམ་ལྡན་འདས་ཙོགས་རིགས་མ་ཕེབས་ན་དེ་ནི་མ་ནི་ཡོང་ཅེས་མ་ནི་དཀགས་པོ་ཞིག་ཡིན་ཀྱག། ཤོད་པ་སང་དེའི་ཕྱོགས་ནས་ང་ཏང་པེ་བསོད་བདེ་ཆེན་མོ་ཡིན། ད་སངས་རྒྱས་སྟོན་པ་ཐུགས་རྗེ་ཅན་འཇིག་རྟེན་ན་ཕེབས་པ་མ་ཚད་དེ་ཆོས་ཀྱི་ཕུང་པོ་ཇི་སྙེད་ཅིག་གསུངས་སེ་ཡོད་པ། ཁོ་རང་ཆོས་ཀྱི་ཕུང་པོ་84000་ཡང་ན་ཆོས་ཀྱི་ཕུང་པོ་པའི་སེམས་ཅན་ནི་ཁམས་དང་མོས་པ་བསྟུན་ཏེ་གསུངས་སེ་ཡོད་མཁན་གསུངས་སེ་ཡོད་ད་མ་ཟད་དེ་ཆོས་པོ་ད་རུང་གནས་ཏེ་འཇིག་རྟེན་ན་ཡོད་ཀྱག། དེ་གནས་ཏེ་ཡོད་མཁན་གཅིག་པོ་མ་ནི་ལ་དེ་ཉམས་ལེན་ཅོ་མཁན་ཅིག་ག་སྐྱེས་ཏེ་དེ་ཆོས་ལ་དད་པ་ཡོད་མཁན་ཅིག་ག་སྐྱེ་ཅེས་པོའང་པེ་ཁོ་རང་བསོད་བདེ་བསོད་ནམས་ཡིན་བསམ་ཅེས། དེ་བ་དེ་ཟུག་ཞིག་མ་ཕེབས་ན་དེ་བ་ལང་ཨི་ཟུག་ཅོ་ཅེས་གཅིག་པོ་མ་ནི་ལ་དེ་ནི་པེ་གཟུགས་པོ་རང་རང་གཟུགས་པོ་ནགས་བསྟན་ན་དེ་ནི་ཐར་བ་ཐོབ་པ་ནོག་ཟེར་རན་ཅིག། དེ་ནི་པེ་སྔ་ཐོག་ནས་ཆུ་གྲང་མོའི་ནང་ཞུགས་སེ་ཆ་ཙོགས་རིགས། ཟི་རུ་ཀ་འདུག་ག་ཙོགས་རིགས། ཆུ་ཚན་ཏེ་ནང་ཆ་ཙོགས་རིགས། མེ་ཀ་འགྲུལ་ལ་ཙོགས་རིགས། མེ་ཀ་ཨི་ཟུག་ཅོ་ཙོགས་རིགས། གཟུགས་པོ་མེ་ཐག་སྲེག་ཅེས་ཙོགས་རིགས། དེ་ནི་པེ་དེ་ཙོགས་སེ་པེ་རང་རང་གཟུགས་པོ་ནགས་མ་ནི་མང་པོ་མཐོང་ན་དེ་ནི་ཐར་བ་ཐོབ་པ་ནོག་ཟེར་མཁན་ཡོད་ཀྱག། དེ་ནས་དེ་ཙོགས་ཀུན་དེ་ནས་སངས་རྒྱས་ཐུགས་རྗེ་ཅན་ནས་དེ་ནས་པའི་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ཟ་ནས་དེ་ནས་ལུས་དེ་ནས་ང་ཏང་ཨུ་མ་ཞིག་དགོས་ས་ནོག་ཟེར་ཏེ། ང་འདུག་བ་ལས་ང་ཏང་གཟུགས་པོ་པའི་སྐྱིད་པོ་སྐྱིད་པོ་བཅོས་ཏེ་པའི་ཐལ་ཏེ་ཡང་གཟུགས་བཅོ་ཅེས་མེད་ཀྱག་ལ། གཟུགས་པོ་ནགས་སྟན་ཅེས་སང་མེད་ཀྱག་ཟེར་ཏེ། ཡི་མི་ལུས་རིན་ཅན་པོ་ཡིན་ནོག་གསུངས་པ་སང་ཡི་མི་ལུས་རིན་ཅན་པོ་ནགས་སྟན་ན་མ་ནས་འགྲིག་ག་མེད་ནོག་ཟེར་ཅིག་སངས་རྒྱས་སི་གསུངས་ཀྱག་ལེ། དེ་ཟུག་མང་པོ་ཡོད་པ་སང་དེ་ནས་གསུངས་ཏེ་ནོག་བ། དེ་ནས་ཡང་ཁ་ཅིག་གིས་ནི་པད་ཁོ་རང་ད་དད་པ་ཅོ་དགོས་ས་ནོག། གསོལ་བ་སྨོན་ལམ་བཏབ་དགོས་ས་ནོག། ཅི་ཚང་མ་འཇིག་རྟེན་བཀོད་པ་པོ་ཞིག་ཡོད་ཀྱག། དེ་བོའི་ལག་པ་ཡོད་ཀྱག་གསུངས་པ་སང་། དེ་བོ་ཐད་ན་ནི་ཏན་ཐར་བ་ཐོབ་ཅེས་ཡོད་ཀྱག། དེ་བོ་མ་ཐད་ན་ནི་ཏན་ཅི་ཚང་མ་དེ་ལག་པ་ཡོད་པ་སང་མ་ནི་ཟུག་ཡིན་ནོག་གསུངས་པ་སང་གསོལ་བ་དད་པ་གཅིག་པོ་ཅོ་དགོས་ས་ནོག། སྨོན་ལམ་གཅིག་པོ་བཏབ་དགོས་ས་ནོག་ཟེར་ཏེ་དེ་ཟུག་ཞུ་ག་ནང་ཡོད་ཀྱག། དེ་ནས་ཁ་ཅིག་ནི་བདེན་པ་ཁོ་རང་དེ་ནས་ཞི་གནས་ཤིག་ད་ཞི་གནས་ཁྱད་པར་ང་ཏང་ཚངས་པའི་གནས་ཐོབ་ན་ནི་ཐར་བ་ཐོབ་ཟེར་ནོག་ཟེར་དང་ཟེར་ཙོགས་ནང་། ཡང་པའི་སྲིད་རྩེ་ཐོབ་པ་ནང་ཐར་བ་ཐོབ་པ་ནང་ད་འཇིག་རྟེན་ནི་ན་འཁོར་བའི་ནང་འཁོར་བའི་ཇ་ག་ཞིག་ཙོགས་ཤིག་ག་འཁོར་བའི་ན་ས་ཞིག་ག་དེ་ཟུག་ཞིག་ག་སླེབས་པ་ནང་མཉམ་པོ་དེ་ཐར་བ་ཐོབ་པ་ནོག་ཟེར་མཁན་དེ་ཟུག་མ་ནི་མང་པོ་ཡོད་དོ་ནོག། འདུག་ག་ལེ། དག་ས་ང་ཏང་བྲམ་མའི་གནས་ཚངས་པའི་གནས་ཐོབ་པ་ནང་ཐར་བ་ཐོབ་པ་ནོག། སྲིད་རྩེ་ཐོབ་པ་ནང་ཐར་བ་ཐོབ་པ་ནོག། བསམ་གཏན་གྱི་དངོས་གཞི་ཁ་ཡང་ཁ་ཅིག་ཐོབ་པ་ནང་ཐར་བ་ཐོབ་པ་ནོག། ཡང་བསམ་གཏན་བཞི་པའི་གནས་ཁ་ཅིག་ཐོབ་པ་ནང་ཐར་བ་ཐོབ་པ་ནོག་ཟེར་ཏེ་ང་ཏང་འདུ་ཤེས་མེད་པ་བ་དང་དེ་ཙོགས་སེ་ཡང་བསམ་གཏན་ནི་གནས་ཁ་ཅིག་ཨི་ཟུག་ཞིག་གོ་འཕང་ཐོབ་པ་ནང་མཉམ་པོ་ཐར་བ་ཐོབ་པ་ནོག་ཟེར་ཏེ་དེ་ཟུག་མ་ནི་མང་པོ་ཡོད་ཀྱག། ཁ་ཅིག་ནི་ཅི་ཡོད་ཀྱག་ཞུ་ན་དེ་ནི་མངོན་ཤེས་ཙོགས་ཤིག་ཐོབ་པ། མངོན་ཤེས་སི་སྐྱེ་བ་སྔན་མ་ལྟ་ན་མཉམ་པོ་འོ་ད་སྐྱེ་བ་སྔན་མ་ང་ཕག་པ་སྐྱེས་སོག། སྐྱེ་བ་སྔན་མ་ང་ཁྱི་སྐྱེས་སོག། ཨ་ཆ་ད་ཁྱི་སྐྱེ་བ་ལེན་ཏེ་སྟིང་ནི་མི་ཞིག་གི་སྐྱེ་བ་ལེན་འདུག་གསུངས་པ་སང་ད་ཁྱི་ཙོགས་ཅོ་དགོས་ས་ཀྱག། ང་ད་མི་ཚེ་བང་ཁྱི་ཙོགས་དེ་ནི་པའི་ཁྱི་ཙོགས་ཅོས་ཏེ་འདུག་ག་ཀྱག་ལ། ཁ་ཅིག་ནི་ཕག་པ་ཙོགས་ཅོས་ཏེ་འདུག་ག་ཀྱག། དེ་ཟུག་བཅོས་ན་དེ་ནས་ང་ཏང་སྐྱེ་བ་རྟིང་མ་ད་ཁོ་རང་མངོན་ཤེས་སི་ལྟ་ན་མཉམ་པོ་ཨོ་སྐྱེ་བ་སྔན་མ་ང་ཕག་པ་སྐྱེས་སོག། ངའི་མི་ཚེ་ཨི་ཟུག་ཞིག་ག་སྐྱལ་ཏོག། ད་ཨི་ཟུག་ཞིག་ག་སྐྱལ་ན་དེ་ནས་ང་མི་ལུས་ཐོབ་པ་ཙུག། ད་སོང་པ་སང་ཨི་མི་ཚེ་བང་ངས་དེ་ཙོགས་སི་ཕག་པ་ཙོགས་ཤིག་ག་སྐྱལ་ལེན་ཅེས་ཟེར་ན་ང་སྐྱེ་བ་རྟིང་མ་མི་ལུས་ཐོབ་པ་ནོག། དེ་ཐར་བ་ཐོབ་པ་ནོག་ཟེར་ཏེ་དེ་ཟུག་པའི་ལམ་ལོག་པ་དང་པའི་ཨི་ཟུག་གི་ན་ཆ་གན། ད་དཔེར་ན་ང་ཏང་ཨུང་ལི་མ་ལ་ཙོགས་ཤིག་ཡིན་ན་ང་ཏང་སེན་མོ་ཕྲེང་བ་ཞུ་བ་མི་རོ་སྡིག་པ་རིག། ང་ཏང་མི་1000་བསད་དེ་དེ་སེན་མོ་ང་ཏང་བཀོག་སྟེ་དེ་ནས་སྐེ་ཡ་མ་ལ་བཅོས་ཏེ་འདུག་ག་ལེ། ཕྲེང་བ་བཅོས་ཏེ་སྐེ་ཡ་བཏགས་ཀྱག་ལེ། དེ་རྗེས་ནི་ཁོ་ལམ་ལོག་པ་སན་ཏེ་སྡིག་པ་རིག། དེ་ཟུག་ཞིག་དེ་ཟུག་ཅིག་མི་ཨི་ཟུག་བཅོས་ཏེ་ང་ཏང་མི་བསད་དེ་སེན་མོ་བཀོག་སྟེ་ཨི་ཟུག་བཅོས་ན་ནི་དེ་ནི་ཁྱོད་རང་ཐར་བ་ཐོབ་པ་ནོག་ཟེར་གྱི་དགེ་རྒན་ཅིག་གི་ལམ་ལོག་པ་སན་ཏེ་ལེ། ཤུགས་པ་སང་དེ་ཟུག་ལམ་ལོག་པ་མ་ནི་མང་པོ་སྟན་མཁན་ཡོད་དེ་ཀྱག། དེ་ནི་གལ་ཏེ་ང་ཏང་སངས་རྒྱས་ཐུགས་རྗེ་ཅན་ནི་ཆོས་པོ་གལ་ཏེ་འཛམ་གླིང་ཡི་ག་མ་གསུངས་པས་ན་དེ་ནི་ང་ཏང་ཅིག་བྱས་ན་དེ་ཟུག་ཞིག་འགྱུར་ཏེ་ཡོད་ཀྱག། ཨི་འཛམ་གླིང་པའི་ཀ་ནི་མ་ཤེས་པའི་མུན་དིག་གི་སྒང་སྟེ། དེ་ནི་ང་ཏང་དེ་ཟུག་ཞིག་ཏན་ཏན་ཁོ་རང་བཅོ་འགྲོ། དེ་ནི་དེ་ཟུག་ཞིག་བཅོ་ན་སྡིག་པ་སྡིག་པ་མི་དགེ་བ་མང་མང་མང་བཅོས་ཏེ་དེ་ནི་དམྱལ་བ་སྐྱེ་ཅེས་ཡང་དམྱལ་བ་སྐྱེ་ཅེས་སྐྱེ་བ་ནས་སྐྱེ་བ་དཔེར་ན་བསྐལ་པ་ནས་བསྐལ་པ་དམྱལ་བ་ལུས་ཤེས་སི་ལས་བསགས་ཅེས་ཐབས་མ་ནི་མེད་མཁན་ཅིག་ཡོད་ཡིན་པ་སང་དེ་བདེན་པ་ཁོ་རང་སངས་རྒྱས་ཐུགས་རྗེ་ཅན་ནི་ཨི་ཆོས་པོ་དཔེ་བཀའ་དྲིན་ཚོར་ཅེས་དང་དེ་ཆོས་པོ་སྣང་མེད་མ་ནི་མ་མཛད་ད། ད་སྔན་མ་ཡིན་ན་ཐེག་དེ་སངས་རྒྱས་བཀའ་དྲིན་ཅན་ནི་ཆོས་པོ་ཉན་ཅེས་སི་ཕི་ཡ་དགེ་བའི་བཤེས་གཉེན་དགེ་རྒན་མ་ཐོབ་པ་དེ་ནས་པའི་རྟག་ཏུ་ངུ་དང་ཆོས་འཕགས་ཀྱི་རྣམ་ཐར་ཡིན་ནོག་དེ་ནི་དག་ས་ཡིན་ན་ནོག་པ། དཔེར་ན་ཀུན་ཏུ་བཟང་པོའི་བཟང་སྤྱོད་སྨོན་ལམ་པོ་མ་གསུངས་སྔ་ལ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་བཟང་སྤྱོད་སྨོན་ལམ་པོ་མ་གསུངས་སྔ་ལ་ཡ། དེ་ནས་པའི་ཁོ་རང་མ་ནས་ཨི་ཟུག་མ་ནས་མང་པོ་ཞིག་ཧ། ལོ་མ་ནས་མང་པོ་ཞིག་ག་དགེ་རྒན་མ་ནས་མང་པོ་ཞིག་ག་དེ་ནས་པའི་ང་ཆོས་ཀྱི་པའི་ཁོ་རང་ཨི་ཟུག་ཞིག་ཚོང་དཔོན་གྱི་བུ་ནོར་བཟང་ཡོད་པའི་གསོལ་བ་བཏབ་སྟེ་དགེ་རྒན་གཅིག་བཙལ་ཡང་དགེ་རྒན་གཅིག་བཙལ་ཡང་དགེ་རྒན་གཅིག་བཙལ་ཡང་དགེ་རྒན་གཅིག་བཙལ་ད་ཞུ་ཅེས་ལ་ཡ་དགེ་རྒན་མ་ནས་བཅུ་ཕྲག་མ་ནས་མང་པོ་ཧ་ལས་པ་མང་པོ། དེ་བང་པའི་ཡུལ་སོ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 ་ཨ་ཙ་ལ་སོང་ཨི་ཙ་ལ་སོང་པ་མི་ཚེ་ཕེད་ཅིག་དེ་ན་ཕི་ཡ་བུད་ཀ་ནས་ལོ་རྒྱུས་འདུག་ག་ལེ། ད་དང་དེ་རིང་ང་དང་སངས་རྒྱས་སི་ཆོས་དེ་ནང་ནས་ཐེག་པ་ཆེན་པོའི་ཆོས་པོ་ད་ཅི་ཞུ་ཆོག་ག་རེ། དེ་ཙམ་ཞིག་བཙལ་དགོས་མེད་མཁན། དེ་ཙམ་ཞིག་ནགས་བར་དོ་ཁུར་ཏེ་བཙལ་དགོས་མ་ནས་མེད་མཁན་ལ། རང་རང་ག་རུ་བཞུགས་སུ་ཡོད་ན་ཡང་དེ་ཀ་ཅིག་ད་རང་རང་བསོད་ནམས་ཞིག་ཡིན་ནའང་ཅི་ཡིན་ནའང་དེ་ཟུག་ཐོབ་ཅེས་ཤིག་ཡོད་དེ་ནོག་ཡིན་ན་ཡང་ཐོབ་ཅེས་ཡོད་ཀྱག་དེ་ཡིན་ན་ཡང་ཉམས་ལེན་ཅོ་མཁན་པོ་དེ་ཙོགས་ལ་ཉམས་ལེན་ཅོ་མཁན་པོ་དཀོན་པོ། ཡང་དེ་ཙ་པིག་ཞིག་རིན་མེད་ཙོགས་ཤིག་ཡང་བཅོས་ཏེ་འདུག་ག་ལེ། ད་བདེན་པ་སྔན་མའི་དུས་ལ་ཡིན་ན་ཨ་བའོ་ད་ཅི་ཨ་བ་ཤིང་གཞོག་པ་ཙོགས་ཤིག་ཡིན་ན་ད་བུ་ཚའང་དེ་ནས་དེ་ཤིང་གཞོག་གི་ལས་པོ་ལབ་ཅེས་འདུག་ག་ལེ། དེ་ནས་པའི་ཕ་མ་བཀའ་དྲིན་ཆེན་མོ་ཚོར་ར་ཀྱག་ཅེས་ཞུ་ན་ཁོའི་མི་ཚེ་ཁོ་རང་པོ་ཁར་ཇི་ཟས་ཀྱིས་མི་ཕོངས་ཅེས། ཁར་ཇི་དཀོན་མོ་མི་ཆ་ཅེས། མི་ཚེ་ཁོ་རང་པོ་སྐྱལ་ཐུབ་ཅེས་སི་ཐབས་ཡང་ན་ལམ་པོ་ཨ་བས་ང་ལབས། ཨ་བས་ང་ཤིང་གཞོག་བཏང་ཅེས་ལབ་པ་སང་དེ་ནས་ང་མི་ཚེ་གང་པོ་དེ་ནས་པའི་ཁོ་རང་ང་ཁར་ཇི་དང་དེ་ཟུག་ག་དཀགས་པོ་མ་སོང་། མི་ཚེ་སྐྱལ་ཅེས་སི་ང་ལམ་བསྟན་ཟེར་ཏེ་ཨ་བ་མ་རིན་ཅན་བརྩེས་ཀྱག་ཅི་ཟེར་ན་མི་ཚེ་གང་པོ་ཁོ་སྡུག་པོ་ཡོང་མ་བཅུག་ག་ཁོ་རང་ཟ་རྒྱུ་འཐུང་རྒྱུ་ཞིག་མ་ནས་དཀོན་མོ་མ་ནས་ཆ་མི་བཅུག་ཅེས་སི་ཁོ་ལས་རྒྱལ་ལ་ཞིག་ཨ་བས་ལབས་སེ་བཏང་ཟེར་ཏེ། ད་དེ་ཟུག་མ་ནས་ད་འཇིག་རྟེན་གང་པོ་ད་ཨི་མི་ཚེ་གང་པོའི་ནང་གཅིག་གཅིག་གི་ཡ་ཏོ་བཅོ་ན་གཅིག་གཅིག་གི་ཅི་ཚང་མ་ཞིག་བཅོས་ཏེ་རིགས་ཏེ་བཏང་ན་དེ་ནི་བཀའ་དྲིན་ཙམ་ཞིག་ཚོར་ཅེས་མ་ནས་མ་ནོག་གཅིག་གཅིག་གི་སྲོག་པོ་ཚེ་ཐར་བཏང་ན་ཙམ་ཞིག་བཀའ་དྲིན་ཚོར་ཅེས་མ་ནོག་ད་ང་ད་ཆོས་བཤད་མཁན་ནི་དགེ་རྒན་པོ་ཨི་མི་ཚེ་གཅིག་པོ་མ་ནི་ལ། ཨི་མི་ཚེ་གཅིག་པོ་སྐྱིད་པོ་ནང་དོན་དག་ཡོད་མཁན་ཞིག་གཅིག་པོ་མ་ནི་ལ། སྐྱེ་བ་རྟིང་མ་ནས་རྟིང་མ་རྟིང་མ་ནས་རྟིང་མའི་མདུན་ལམ་ཅོ་མཁན་པོ་ནོག་ད་ཕ་མ་བཀའ་དྲིན་ཅན་ཡིན་ནོག་ཅི་ཟེར་ན་ཨི་མི་ཚེ་བོ་ང་ཏང་ཨི་མི་ལུས་རིན་ཅན་པོ་ཕ་མའི་བཀའ་དྲིན་ལ་མི་ལུས་པོ་དེ་ནི་ཕ་མའི་བཀའ་དྲིན་ལ་ཐོབ་སྟེ་ནོག་ཕ་མའི་ཆུན་ཙ་ནས་སྲལ་ཏེ་ཁོ་རང་གཅེས་སྐྱོང་བཅོས་ཀྱག་དེའོ་མ་ཚད་དེ་ནས་ཕ་མའི་ཆུན་ཙ་ནས་སློབ་སྦྱོང་བཏང་སྟེ་མི་ཚེ་མདུན་ལམ་བཅོས་ཀྱག་སོང་པ་སང་ཕ་མ་མ་བཀའ་དྲིན་ཆེན་མོ་ཡིན། བདེན་པ་ཁོ་ར་ཞུ་ནོག་བདེན་པ་ཡིན་ནའང་ཕ་མ་མ་བཀའ་དྲིན་ཆེན་མོ་ཡིན་ནོག་དེ་ནི་ཕ་མས་ཙམ་ཞིག་བཅོས་ཏེ་ཡོད་ཀྱག་ད་ཕ་མས་ཨི་མི་ཚེ་བོ་ཅི་ཚང་མ་ཞིག་བཅོས་ཏེ་ཡོད་ན། དེ་དེ་སང་ལྷག་པ་ཞིག་དང་ཨི་ཟུག་ཞིག་རིན་ཅན་ཞིག་ང་ཏང་ཆོས་བཤད་མཁན་ནི་དགེ་རྒན་པོ་གྱུར་ཏེ་ཡོད་ཀྱག་ཅེས་ཞུ་ན། སྤྱི་བཏང་ནས་ཕ་མ་ཞིག་ཡིན་ན་ཨི་མི་ཚེ་བོ་མི་ལུས་པོ་རིན་ཅན་ཞིག་ཡོང་བཅུག་ཅེས་སློབ་སྦྱོང་ཐོབ་བཅུག་ཅེས་ཅི་ཚང་མ་ཞིག་བཅོ་ཀྱག་ད་དགེ་རྒན་པོས་ཨི་ལུས་གཅིག་པོ་མ་ནི་ལ་ཨི་སྐྱེ་བ་གཅིག་པོ་སྐྱིད་པོ་མ་ནི་ལ་སྐྱེ་བ་རྟིང་མ་ནས་རྟིང་མ་མི་ཚེ་མི་ལུས་ཐོབ་ཅེས་སི་རྒྱུ་བོ་ལམ་པོ་སྟན་ན་ཀྱག་དགེ་རྒན་ནི། ཡང་དེའོ་མ་ནི་ལ་ཨི་སྐྱེ་བ་རྟིང་མ་ནས་རྟིང་མ་དམྱལ་བ་ཆ་མ་བཅུག་པ་བཀག་སྟེ་བོར་ར་ཀྱག་ཡི་དྭགས་དུད་འགྲོ་བ་སྐྱེ་མ་བཅུག་པ་བཀག་སྟེ་བོར་ར་ཀྱག་ཡང་འཁོར་བའི་ནང་ཡང་ཡང་སྐྱེ་མ་བཅུག་པ། འཁོར་བའི་ནང་ནས་ཐར་བཅུག་ཅེས་སི་ལམ་པོ་སྟན་ན་ཀྱག་རྟིང་མ་རྒྱུ་ནོར་རེ་ཕོངས་མ་བཅུག་པ། འདུག་ག་ལེ། རྟིང་མ་དམྱལ་བ་ཅན་ལ་སྐྱེ་མ་བཅུག་ག་སྐྱེ་མི་བཅུག་ཅེས་སི་ཐབས་དེ་ནི་ང་ཏང་སྦྱིན་པ་བཏང་དགོས་སོ་ནོག་ཟེར་ཏེ་སྦྱིན་པའི་ཡོན་ཏན་བཤད་ད་ཀྱག་རྟིང་མ་ནི་དུད་འགྲོ་དང་བ་ལང་ཁྱི་ཡ་སྐྱེ་མི་བཅུག་ཅེས་སི་ཕི་ཡ་དེ་ཐབས་ཚུལ་ཁྲིམས་སྲུང་ཅེས་སི་ཆོས་བཤད་ད་ཀྱག་རྟིང་མ་པས་ཁོ་རང་ཡང་གཟུགས་ངན་པ་སྐྱེ་མ་བཅུག་ག་དེ་ཡོན་ནི་སྲུང་སྟེ་བོར་ཅེས་སི་ཕི་ཡ། བཟོད་པའི་ཉམས་ལེན་བཤད་ད་ཀྱག་དེ་ནས་སྐྱེ་བ་རྟིང་མ་ནས་རྟིང་མ་ལེ་ལོའི་དབང་དུ་སོང་སྟེ་དེ་ནས་དམྱལ་བ་ནང་དམྱལ་བ་དམྱལ་བ་ནང་ཡི་དྭགས་ནང་སྐྱེ་མ་བཅུག་ག་ཨེ་ནས་བརྩོན་འགྲུས་སི་ཡོན་ཏན་བཤད་ད་ཀྱག་འདུག་ག་ལེ། དེ་ནས་དེ་ན་ཙོགས་ལ་ང་ཏང་བསམ་གཏན་ནང་ཨེ་ནས་ཤེས་རབ་པའི་ཡོན་ཏན་ཀའོ་ཀའོ་མཉམ་པོ་ང་ཏང་ཨི་འཁོར་བ་ཁོ་རང་ནས་ཐར་ར་སྡུག་བསྔལ་མ་ནས་མེད་མཁན་ཆ། དེ་ཙོགས་སེ་ང་ཏང་དགེ་རྒན་པོ་བསྟན་པ་ཁོ་རང་རིན་ཅན་ནང་རྩ་ཅན་ཡིན་ཀྱག་ཡིན་པ་སང་། ཨེ་ནས་ང་དང་ཚོང་དཔོན་གྱི་བུ་ནོར་བཟང་ཡིན་འགྲོ། ཨེ་ནས་རྟག་ཏུ་ངུ་ཡིན་འགྲོ། དེ་ནས་རང་རང་དགེ་རྒན་ཐེག་པ་ཆེན་པོའི་ཆོས་སལ་མཁན་ནི་དགེ་རྒན་པོ་རྩ་ལ་ལ་པའི་ལོ་མ་ནས་མང་པོ་རྩ་ལ་ལ་ཁོ་རང་ལོ་མ་ནས་མང་པོ་དེ་ནས་དགེ་རྒན་ཐུག་ག་ན་མཉམ་པོ་ཕྱག་ཕུལ། སྐོར་ར་ཕུལ། ཨེ་ནི་དགེ་རྒན་ནི་ངོ་མ་ཆོས་མ་སལ་ལ་ཡོད་ན་ཡང་དེ་ནི་དེ་སང་ང་ལ་ཐུག་མཁན་ནི་དགེ་རྒན་མ་ནི་བཅུ་ཕྲག་མ་ནི་མང་པོ་ཐུག་མཁན་པོ་དེ་ནི་སྐོར་ར་སྐོར་ཕྱག་ཕུལ། དེ་ནི་མ་ནི་ང་དགེ་རྒན་ཨི་ཀ་སོང་ཟེར་ཏེ་བསྟན་ཅེས་གཅིག་པོ་མ་ནི་ཐུགས་རྗེ་དེ་ཙམ་ཅིག་རིན་ཅན་རྩ་ཅན་བརྩེ་ཀྱག་དེ་བདེན་པ་རྩ་ཅན་ཡིན་ན་ཡིན་ཀྱག་ཅེས་ཞུ་ན་ང་ད་ཡིན་ན་མི་ཚེ་མདུན་ལམ་གཅིག་པོ་མ་ན་ལ་སྐྱེ་བ་ནས་སྐྱེ་བ་སྐྱེ་བ་འབུམ་ཕྲག་ནས་འབུམ་ཕྲག་གི་མདུན་ལམ་ཅོ་མཁན། སྐྱེ་བ་སྟིང་མ་པའི་དམྱལ་བ་ཡི་དྭགས་དུད་འགྲོ་བ་ཆ་ཅེས་སི་ལམ་བཀག་སྟེ། མི་ལ་མི་ལ་མ་ཡིན་ལ་སྐྱེ་བཅུག་ཅེས། དེ་ནས་ཡང་སྐྱེས་ཏེ་རིམ་པས་བཞིན་དུ་དེ་ནས་སངས་རྒྱས་སི་གོ་འཕང་ཐོབ་པའི་ཐབས་དང་ལམ་བསྟན་ན་ཀྱག་དེ་ཙོགས་སེ་ལམ་མ་བསྟན་པས་ན། ང་དང་སངས་རྒྱས་སི་ཆོས་པོ་ང་དང་བླ་མ་ཞིག་བརྒྱུད་དེ་མ་ནས་སངས་རྒྱས་སི་ཆོས་པོ་པ་ཏ་ཆ་མེད་ཀྱག་བ་དེ་སངས་རྒྱས་སི་ཆོས་པོ་ང་དང་རྒྱུས་མ་ཆ་ན་དེ་ནི་བདེན་པ་ཁོ་ར་ཡང་ལམ་ལོག་པ་ཞིག་ག་ཟུག་ཞིག་ན་སླེབས་ཡོད། གཅིག་བྱས་ན་བ་ལང་བསད་དེ་སྦྱིན་པ་བཏང་འགྲོ། ང་དང་ཐར་བ་ཐོབ་པ་ནོག་བསམ་སྟེ། གཅིག་བྱས་ན་ནི་དེ་ནི་ཁོ་རང་ད་རང་རང་གཟུགས་པོ་སྡུག་པོ་བཏང་ན་ཐར་བ་ཐོབ་པ་ནོག་ཟེར་མཁན་ཅིག་ཡིན་འགྲོ། འདུག་ག་ལེ། སྔན་མ་དེ་ཟུག་ལ་དྭགས་ནང་དེ་ཟུག་ཏན་ཏན་ཡོད་ཀྱག་ཁྱི་ལུས་སི་སྟེང་ནས་མི་ལུས་ཐོབ་པ་ནོག་ཟེར་ཏེ་ཁྱི་བསད་ནང་ཅང་མེད་ཀྱག་ཁོ་སྟིང་མ་མི་ལུས་ཐོབ་པ་ནོག་ཟེར་མཁན་ཡི་ཏན་ཏན་ཡོད་ཀྱག་ལ། སྔན་མ་ལ་དྭགས་ལ་ཡང་ཡོད་ཐག་ཆོད་ཡོད་ཀྱག་དེ་དེ་ཙོགས་སེ་པའི་ལམ་ལོག་པ་འདུག་ག་ལེ། དེ་ནས་ལྟ་བ་ལོག་པ་ལྟ་བ་ངན་པ་ལས་འབྲས་མེད་ཀྱག་དག་ས་ང་ད་འཛམ་གླིང་ག་ཡོད་དོ་ནོག་པ། དེ་ཙོགས་སེ་དགེ་རྒན་ཅིག་དང་མ་ཐུག་མཁན་སངས་རྒྱས་སི་ཆོས་མ་འཇུག་མཁན་ནི་མི་ཞིག་སངས་རྒྱས་སི་ཆོས་ཁས་ལེན་མ་ཅོ་མཁན་ནི་མི་ཞིག་ཡིན་ན། ད་ལས་རྒྱུ་འབྲས་སང་མེད་ཀྱག་དཀོན་མཆོག་གསུམ་མང་མེད་ཀྱག་སྐྱེ་བ་རྟིང་མ་མེད་ཀྱག་ད་སུ་བ་མགོ་སྐོར་བཏང་ན་འགྲིག་གི་ནོག་རང་ར་ཐོབ་ཅེས་ཤིག་དང་འགྲིག་ཅེས་ཤིག་ཡོད་ན་མི་སུ་བ་ཅི་ཆོས་ནང་འགྲིག་ག་ནོག་ཨ་ཟུག་ཆ་ནོག་ཟེར་ཏེ། དེ་ཟུག་ཟེར་མཁན་མ་ནི་མང་པོ་ཡོད་དོ་ནོག་ལེ། སྐྱོད་པ་སང་ད་མ་ཁག་ཅན་ཡིན་ཀྱག་ད་ཡང་དེ་རང་རང་ད་རང་ར་མཐུན་རྐྱེན་ག་ཟུག་ཞིག་ཡོད་མཁན་པོ་རང་རང་སྐྱིད་པོ་ཡིན་ན་སྐྱིད་པོ་ཡིན་མཁན་པོ་ཧ་གོ་གོ་ཤེས་པོ་མ་ནི་ཁག་ཅན་ཡིན་ཀྱག་རང་རང་ཅིག་མཐུན་རྐྱེན་མང་ནི་མང་པོ་ཞིག་འཛོམས་སུ་ཡོད་ན་འཛོམས་སུ་ཡོད་མཁན་པོ་མཁྱེན་གོ་ཤེས་པོ་མ་ནི་ཁག་ཅན་ཡིན་ཀྱག་ད་དེ་ཙོགས་སེ་ང་དང་ལམ་བཟང་པོ་བསྟན་མཁན་ནི་སངས་རྒྱས་ཀུན་འཇིག་རྟེན་ནི་ན་མུན་པ་སལ་ཅི་ལོ་འཇིག་རྟེན་ནི་ན་མུན་དིག་མེད་མཁན་ཅོ་མཁན། འཇིག་རྟེན་ནི་ན་འོད་ཙོགས་པོ་སྒྲོན་མ་ཡང་ན་འོད་ཙོགས་པོ་གྱུར་ཏེ་ཡོད་དོ་ནོག་འཇིག་རྟེན་ནི་མ་རིག་པའི་མུན་པ་སེལ་མཁན། ད་དེ་ཙོགས་སེ་སངས་རྒྱས་དེ་ནི་ང་དང་འཇིག་རྟེན་ནི་ན་ད་རུང་བྱོན་མ་ཚར་ར་ག་ཡོད་མཁན། འཇིག་རྟེན་ནི་ན་མཛད་པ་12་སི་སྒོ་ནས་ཆོས་ཀྱི་འཁོར་ལོ་བསྐོར་ཅེས་དང་མཛད་པ་12་སི་སྒོ་ནས་འཇིག་རྟེན་ལ་ཡང་ཕེབས་ཏེ་སེམས་ཅན་ནི་དོན་སྟིང་མ་ནས་མཛད་ཅེས་ཅན་ནི་སངས་རྒྱས་ཀུན་ཞུས་ཏེ་ནོག་ད་ཚིག་དང་པོ་གཟིགས་སང་། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས་ཞུ་རྒྱུ། གང་ཡང་མ་བྱོན་ཟེར་ན་ད་རུང་ཚགས་པ་མ་བྱོན་མཁན་ནི་འཇིག་རྟེན་ནི་སྒྲོན་མ། འཇིག་རྟེན་ནི་སྒྲོན་མ་ཟེར་ན་འཇིག་རྟེན་ནི་མ་རིག་པའི་མུན་པ་སེལ་མཁན། འོ་དེ་ཀུན་ཞུས་ཏེ་ནོག་ད་མ་བྱོན་མཁན་ཞུས་ན་ད་མ་བྱོན་མཁན་ལ་གཉིས་སུ་ཀྱག་དཔེར་ན་སངས་རྒྱས་འཇིག་རྟེན་ནི་ན་མ་བྱོན་མཁན་ནི་སངས་རྒྱས་དཔེར་ན་ཆ་བཞག་ན་ང་དང་རྒྱལ་བ་བྱམས་པ་ཙོགས་ཤིག་ཡིན་ན་དག་ས་དགའ་ལྡན་གྱི་གནས་ན་ཡ་ད་ཆོས་ཀྱི་རྒྱལ་པོ་ཞིག་གི་ཚུལ་ལ་བཞུགས་སོད་ཀྱག་ང་དང་སྟོན་པ་ཐུགས་རྗེ་ཅན་ཤཱཀྱ་ཐུབ་པ་འཛམ་གླིང་ག་ཕེབས་ཟ་ནས་དེ་ནི་རྒྱལ་སྲིད་པོ་དགའ་ལྡན་ནི་རྒྱལ་སྲིད་པོ་རྒྱལ་བ་བྱམས་པ་ཕུལ་ཏེ་ན་ཡིན་བ་སྐྱོད་ཀྱག་ད་དག་ས་རྒྱལ་བ་བྱམས་པ་དགའ་ལྡན་ནི་ན་བཞུགས་ཏེ་དེ་སྟིང་མ་ང་དང་མ་འོངས་པ་ན་2200་ཞིག་གི་སྟིང་ནས་ཡང་ན་2200་ཞིག་གི་ཡོན་ཅིག་ག་ལོ་2200་ཞིག་གི་ཡོན་ཅིག་གི་ན་དེ་ནས་འཛམ་གླིང་གི་ཀ་ང་དང་ཆོས་ཀྱི་འཁོར་ལོ་སྐོར་ར་ལ་ཕེབས་ཅེས་ཡིན་ཀྱག་ད་མཛད་པ་12་སྟན་ཡིན་ཅིག་གི་ང་དང་སྟོན་པ་ཤཱཀྱ་ཐུབ་པ་ཙོགས་ལ། ད་དེ་ཙོགས་སེ་དག་ས་ང་དང་འཇིག་རྟེན་ལ་མ་ཕེབས་པ་ཡོད་མཁན་ཞུ་དུ་ནོག་ཡང་ན་ནི་དག་ས་སངས་རྒྱས་ཏེ་ཁོ་རང་མ་ནི་མེད་མཁན་སྟིང་མ་ནས་སངས་རྒྱས་ཤེས་བྱ་ནས་ཞུ་དུ་ནོག་གང་ཡང་མ་བྱོན་ཞུ་ན་ད་རུང་ཀ་རུང་ད་རུང་འཇིག་རྟེན་ནི་ཀ་མ་བྱོན་མཁན་ནི་འཇིག་རྟེན་ནི་སྒྲོན་མ་འཇིག་རྟེན་ནི་ཡང་མ་རིག་པ་མུན་པ་སེལ་མཁན་ཡང་ན་ཆོས་ཀྱི་འཁོར་ལོ་སྐོར་ར་མཛད་མཁན་ཀུན་ཞུ་དུ་ནོག་འདུག་ག་ལེ། ཚིག་དང་པོ། ད་ཚིག་གཉིས་པ་བས་དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར་ཞུ་ཅིག་དེ་དག་ཞུ་ན་མཉམ་པོ་དེ་ཙོགས་སེ་འཇིག་རྟེན་ནི་སྒྲོན་མ་ཡང་ན་སངས་རྒྱས་ཀུན་ཞུ་དུ་ནོག་སོང་ཨ་ལེ། རིམ་པར་ཞུ་ན། རིམ་པ་ཞུ་དུ་ཚིར་ཚིར་ཚིར་ལ་ཞུ་ཅེས་མ་ན་འོ་དུ་ཞུ་དུ་ནོག་དེ་ཅིའི་ཚིར་ཚིར་ཚིར་ལ་ཞུ་ན། ང་དང་འཇིག་རྟེན་ད་སངས་རྒྱས་འཇིག་རྟེན་ནི་ཀ་དེ་ཆོས་ཀྱི་སྤྲུལ་སྐུ་གོ་འཕང་ཡང་ན་ཆོས་ཀྱི་སྤྲུལ་སྐུ་མཛད་པ་ཅིག་སྟན་ན་ལ་ཕེབས་པ་ན་མཉམ་པོ། མཛད་པ་12་པོ་ང་དང་འཇིག་རྟེན་གཅིག་གི་ན་ ཅིག་འདུག་བ་ལེ། དགའ་ལྡན་ནས་ནི་འཕོ་བའི་མཛད་པ་ཡིན་འགྲོ། ནི་ཡུམ་གྱི་ལུས་སུ་ཞུགས་པའི་མཛད་པ་ཡིན་འགྲོ། སྐུ་བལྟམས་པའི་མཛད་པ་ཡིན་འགྲོ། གཞོན་ནུ་འཁོར་དུ་རོལ་བའི་མཛད་པ་ཡིན་འགྲོ། དེ་ན་ཙོགས་ལ་ང་དང་དེ་ནས་བཟོ་བའི་གནས་ལ་ཁྱད་པར་དུ་བའི་མཛད་པ་ཡིན་འགྲོ། དེ་ནས་བཙུན་མོ་འཁོར་དུ་རོལ་བའི་མཛད་པ་ཡིན་འགྲོ། དེ་ནས་ཁྱེད་དེ་ན་རབ་ཏུ་བྱུང་བའི་མཛད་པ་ཡིན་འགྲོ། དཀའ་ཐུབ་སྤྱད་པའི་མཛད་པ་ཡིན་འགྲོ། བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ་ཡིན་འགྲོ། དེའི་སྟེང་ནས་དེ་ནས་བདུད་བཏུལ་བའི་མཛད་པ་ཡིན་འགྲོ། སངས་རྒྱས་པའི་མཛད་པ་ཡིན་འགྲོ། ཆོས་འཁོར་མཛད་པ་ཡིན་འགྲོ། སྐུ་མྱ་ངན་ལས་འདས་པའི་མཛད་པ་ཡིན་འགྲོ། ད་དེ་ཙོགས་སེ་མཛད་པ་12་པོ་ཁྱེད་དེ་ན་ཚིར་ལ་བསྟན་མཁན་ཞུས་ཏེ་ནོག་འདུག་ག་ལེ། རིམ་པར་བརྗོད་ན་ཚིར་ཚིར་ཚིར་ལ་ཞུས་ཏེ་ནོག་ཅིའི་ཚིར་ཚིར་ཚིར་ལ་ཟེར་ན་མཛད་པ་12་པོ་ཚིར་ཚིར་ཚིར་ལ། ག་རུ་ཚིར་ཚིར་ཚིར་ལ་ཞུ་ན་ཨེ་ནི་ཞིང་འདུག་ག་ལེ། ང་དང་ད་འཛམ་གླིང་རེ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 ་ཡ། མཛད་པ་12་པོ་ཚང་མ་མཉམ་པོ་བསྟན་ན་མ་ནོག་པ། ཚོགས་པ་སང་ཚིར་ཚིར་ཚིར་ལ་སྐྱེ་བ་སྔོན་པོ་སྐྱེ་བའི་མཛད་པ་ནས་ང་དང་མྱ་ངན་ལས་འདས་པའི་མཛད་པ་ཚོགས་པ་ཚིར་ཚིར་ཚིར་ལ་བསྟན་མཁན་ནས་ཞུས་ཏེ་ནོག་འདུག་ག་ལེ། རིམ་པར་ཟེར་ན་ཚིར་ཚིར་ཚིར་ལ་ཞུས་ཏེ་ནོག་རིམ་པར་ཟེར་ན་རིམ་པ་དང་མཐུན་པར་ཚིར་ཚིར་ཚིར་ལ་ཞུས་ཏེ་ནོག་འཚང་རྒྱ་ཞུ་ན་མཉམ་པོ་ཨེ་ནས་ད་སྐྱེ་བ་སྔོན་པོར་སྐྱེ་བའི་མཛད་པ་དང་ཨེ་ནས་ཡུམ་གྱི་ལུས་སུ་ཞུགས་པའི་མཛད་པ་དང་དེ་ཙོགས་སེ་མཛད་པ་ཀུན་རིམ་པ་བཞིན་དུ་བསྟན་ཏེ་དེ་ནས་འཚང་རྒྱ་བའི་མཛད་པ་ཞུ་ན་མཉམ་པོ་ཨེ་ནས་སངས་རྒྱས་པའི་མཛད་པ་ཞུ་ཟེར་ནོག་ཧ། སངས་རྒྱས་པའི་མཛད་པ་ནང་དེ་ནས་འཁོར་ལོ་བསྐོར་ཟེར་ན་མཉམ་པོ་དེ་ནས་དེའི་སྟེང་ནས་ཆོས་ཀྱི་འཁོར་ལོ་བསྐོར་མཛད་པ་ནང་དེ་ནས་མྱ་ངན་འདས་པ་རབ་ཏུ་ཞི་ཞི་བའི་མཐའ་དོན་ཞུ་ན་མྱ་ངན་ལས་འདས་པ་ཞུ་ན་ད་གྲོངས་པའི་ཧ་ལ། ང་དང་འཆི་བ་མི་རྟག་པ། འོ་ད་འཆི་བ་མི་རྟག་པའི་མཛད་པ་བོ་བསྟན་མཁན་པོ་ཞུས་ཏེ་ནོག་མྱ་ངན་འདས་པ་རབ་ཏུ་ཞི་བའི་མཐའ་ཟེར་ན་ད་ཐ་མ་ཐ་མ་མཛད་པ་བསྟན་ཅེས་ཅན་ནི་མཛད་པ་ཀ་བོ་སྐུ་མྱ་ངན་ལས་འདས་པའི་འདི་ལོ་ཞི་བ་ལྷག་མེད་མྱང་འདས་མངོན་དུ་ཕྱོགས་ནས་མཛད་པ་བོ་དེ་ཙོགས་སེ་མཛད་པ་ཀུན་རིམ་པ་བཞིན་དུ་བསྟན་མཁན་ཞུས་ཏེ་ནོག་ད་དག་ས་ཡིན་ན་མཛད་པ་གཙོ་བོ་གསུམ་མ་ནས་གསུངས་ཏེ་མི་རུ་བ། སངས་རྒྱས་པའི་མཛད་པ། འཁོར་ལོ་བསྐོར་བའི་ཆོས་འཁོར་བསྐོར་བའི་མཛད་པ། མྱ་ངན་ལས་འདས་པའི་རབ་ཏུ་ཞི་མཐའ་ཡིན་ན་མྱ་ངན་ལས་འདས་པའི་མཛད་པ་གསུམ། ད་ཡིན་ན་སྤྱི་བཏང་ནས་ཨི་གསུམ་པོ་གཙོ་བོ་གསུངས་སུ་ནོག་མ་གཏོགས་ཡིན་ན་ཡིན་ཅེས་ཚང་མ་ནོག་པ། ད་སྐྱེ་བ་མངོན་པར་སྐྱེ་བའི་མཛད་པ། ཡུམ་གྱི་ལུས་སུ་ཞུགས་ཀྱི་མཛད་པ་ནས་ཚིར་ཏེ་ཡིན་ན་ང་དང་སྐུ་མྱ་ངན་ལས་འདས་པའི་མཛད་པ་ཚགས་པ་བསྟན་མཁན་ནི་མཛད་པ་12་ཚགས་པ་བསྟན་མཁན་པོ་ཞུས་ཏེ་ནོག་འདུག་ག་མཛད་པ་བསྟན་མཁན་ནི་མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ་ཞུ་ན། འགྲོ་བ་སེམས་ཅན་མགོན་པོ་ཞུ་ན་ཅི་ཞུ་དོ་ནོག་ཞུ་ན། འགྲོ་བ་སེམས་ཅན་བདེ་བའི་ས་ལ་བཀོད་མཁན་འདུག་ག་ལེ། འགྲོ་བ་སེམས་ཅན་ལ་ཡ་སྐྱིད་པོ་ཡོང་བཅུག་མཁན་སྐྱིད་པའི་ས་ལ་ཡ་བཀོད་མཁན་འདུག་ག་ལེ། སྐྱིད་པའི་ས་སླེབས་བཅུག་མཁན་ནི་མགོན་པོ་དེ་དག་ཟེར་དོ། མགོན་པོ་ཀུན་གྱི་ཟེར་ན་མགོན་པོ་འོ་དེ་སོགས་ཟེར་ན་མགོན་པོ་ཞུ་ན་ད་སངས་རྒྱས། འགྲོ་བ་ཀུན་སྡུག་བསྔལ་ལས་ཐར་བཅུག་མཁན་ནི་སངས་རྒྱས་དེ་ཀུན་གྱི་དེ་ཚང་མའི་དྲུང་དུ་ཟེར་ན་མདུན་ལ་ཡ་ཞུས་སོ། འདུག་ག་ལེ། ད་དེ་ཙོགས་སེ་སངས་རྒྱས་ད་ཆོས་ཀྱི་སྤྲུལ་སྐུ་ཞིག་ད་འཇིག་རྟེན་ནི་ནང་དེ་ཙོགས་སེ་མཛད་པ་12་བསྟན་ཏེ་ཕེབས་མཁན་ནི་སངས་རྒྱས་ཡིན་ན་ཨི་འཇིག་རྟེན་གཅིག་པོ་མ་ན་ལ་འཇིག་རྟེན་གཞན་མ་མང་པོ་མཛད་པ་ང་ད་དཔེར་ན་ཨི་ཀ་སྐྱེ་བ་མངོན་པར་སྐྱེ་བའི་མ་ན་ཨི་ཀ་ཨེ་ནས་བཙུན་མོ་འཁོར་དུ་རོལ་བའི་མཛད་པ་ལྟ་ན་ན་གླིང་གཞན་མ་གཞན་མ་ཆོས་ཀྱི་འཁོར་ལོ་མཛད་པའང་ལྟ་ན་ཀྱག་སངས་རྒྱས་པའི་མཛད་པའང་ལྟ་ན་ཀྱག་ཨེ་ནས་གཞོན་ནུ་རོལ་རྩེད་ཀྱི་མཛད་པའང་ལྟ་ན་ཀྱག་འདུག་ག་ལེ། དེ་ནས་དཀའ་བ་སྤྱད་པའི་མཛད་པ་ལྟ་ན་ཀྱག་འཛམ་གླིང་གཞན་མ་རིག་ག་ཨེ་ནས་རབ་ཏུ་བྱུང་བའི་མཛད་པ་ལྟ་ན་ཀྱག་སོང་པ་སང་མཛད་པ་12་པོ་ཚང་མ་འཛམ་གླིང་གཞན་མ་གཞན་མ་དེ་ཚོ་མཉམ་པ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 ོ་ལྟ་ན་ཀྱག་ལེ། འདུག་ག་དེ་ཙོགས་སེ་ཞིང་ཕྱོགས་བཅུ་དུས་གསུམ་མི་ན་ཡ་གླིང་ཙམ་ཞིག་ཡོད་ནའང་དེ་དང་སངས་རྒྱས་སི་མཛད་པ་གྲངས་ལས་འདས་པ་ཞིག་ང་ད་ལྟ་ན་ཀྱག་དེ་ཚང་མའི་མདུན་ལ་ཡ་རང་རང་ཅིག་སྤྲུལ་པ་འདུག་ག་ལེ། ཏིང་ངེ་འཛིན་གྱི་སྤྲུལ་པའི་དབང་གིས་སྤྲུལ་པ་སྤྲུལ་ཏེ་རང་རང་སྤྲུལ་ཏེ་དེ་སངས་རྒྱས་ཚང་མའི་མདུན་ལ་ཡ་ང་དང་སླེབས་ཤིག་ཟེར་ཏེ། དེ་སངས་རྒྱས་ཚང་མའི་མདུན་ལ་ཡ་སླེབས་ཅེས་ཤིག་འབྱུང་ཤིག་དེ་ཟུག་ཞིག་དུས་ཤིག་ཤར་ཤིག་ཟེར་ཏེ་འདུག་ག་ལེ། ཅི་ཅོ་སླེབས་ཅེས་ཟེར་ན། དེ་ནས་དེ་ཙོགས་སེ་སངས་རྒྱས་གུན་ན་དེ་ནས་ཀ་ན་གླིང་ཀ་ནས་ཀ་རུ་མཛད་པ་མི་འདྲ་མི་འདྲ་སྟར་མཁན་གུན་ན་དེ་སངས་རྒྱས་ཚང་མ་དེ་ནས་ང་དང་ཞབས་ཕྱི་ཞུ་ཅེས། དེ་ཚང་མའི་མདུན་ལ་ཡ་སྤྲུལ་ཏེ་ད་རྫུ་འཕྲུལ་གྱི་སྟོབས་ཀྱིས་ཨ་ལ། དེ་སངས་རྒྱས་ཀ་རུ་ཡོད་ཀ་ནས་དེ་ཚང་མ་སངས་རྒྱས་པའི་གྲངས་མེད་པ་སངས་རྒྱས་འབུམ་འབུམ་འབུམ་ང་དང་གླིང་འབུམ་འབུམ་སངས་རྒྱས་འབུམ་འབུམ་སྤྲུལ་ཏེ་ཆོས་འཁོར་སྐོར་ར་ན་ང་དང་དེ་ནས་འབུམ་ཙོགས་རེ་སྤྲུལ་ཏེ་དེ་ནས་དེ་ཚང་མའི་མདུན་ལ་ཡང་ང་དང་ཕྱག་ཕུལ་ཅེས་ཆ་ཞིག་དེ་ཚང་མས་དེ་ནས་ང་དང་བསྙེན་བཀུར་ཞུ་ཅེས་ཆ་ཞིག་དེ་ཚང་མ་ང་དང་ཆོས་ཀྱི་འཁོར་ལོ་འཁོར་ཞིག་ཟེར་ཏེ་གསོལ་བ་སྨོན་ལམ་བཏབ་པ་སླེབས་ཤིག་དེ་ཚང་མ་ལ་ང་དང་སྐུ་མྱ་ངན་ལས་མ་འདས་པ་སྐུ་ཚེ་ཡུན་རིང་དུ་བརྟན་ཞིག་ཟེར་རིན་ཅིག་གི་ང་དང་སངས་རྒྱས་གུན་ན་ཞུ་བ་ཕུལ་ལ་སླེབས་ཤིག་དེ་ནས་ང་དང་མཆོད་པ་ཕུལ་ལ་སླེབས་ཤིག་ཕྱག་ཕུལ་ལ་སླེབས་ཤིག་དེ་གུན་ནི་མདུན་ལ་ང་དང་སྡིག་པ་བཤགས་ལ་སླེབས་ཤིག་དེ་གུན་ན་ང་དང་ཆོས་འཁོར་བསྐོར་བ་ སྐུལ་མ་བཏང་ལེབས་ཤིག་མྱ་ངན་ལས་མ་འདའ་བར་སྐུལ་མ་བཏང་ལེབས་ཤིག་ཟེར་མཁན་ནི་དེ་རིང་སྨོན་ལམ་པོ་དེ་བོ་རེ་ནོག་ཚང་མ་ལ་ཐུགས་རྗེ་ཆེ།